མཆོག་ལ་ཡ་ཨ་ནི་བྷ་རད་རཏྣ། བྷ་རད་རཏྣ། ཨ་ནི་གཅིག་གི་རྒྱ་གར་གཞུང་གི་ཨ་ནི་ག་རེ་ཟེར་དགོས་རེད། གཟེངས་རྟགས་དེ་ཕུལ་དགོས་ཀྱི་འདུག་ཟེར་བ། བྱས་ཙང་དེ་འདྲའི་གི་ལས་འགུལ་སྤེལ་བྱས་རྒྱ་གར་རྒྱལ་ཡོངས་ནང་ལ་ཡ་དེ་འདྲ་ཅིག་ཕར་ཕེབས་ཐུབ་ཀྱི་ཡོད་ས་རེད། བྱས་ཙང་ཨ་ནི་ང་ཚོ་དེ་དེ་རིང་དེ་ཌལ་ཧོ་སི་ལ་འབྱོར་གྱི་ཡོད་རེད། བྱས་ཙང་ང་ཚོ་མར་ད་ཕེབས་བསུ་ལ་ཕར་བཅར་གྱི་ཡོད། བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་ལ་ཡ་ད་ནི་བྷ་རད་རཏྣ་ཨ་ནི་གསོལ་རས་གནང་དགོས་འདུག་ཟེར་རྒྱ་གར་གཞུང་ལ་ཡ་འབོད་སྐུལ་ཞུ་ཡས་དང་མི་མང་ལ་ཡ་འབོད་སྐུལ་ཞུ་ཡས། འདིའི་ཆེད་དུ་ཨ་ནི་ད་ལྟ་ལས་འགུལ་ཤུགས་ཆེན་པོ་འདུག་ཟེར་སྤེལ་ཡོད་རེད། དེ་དཔེ་མ་སྲིད་ཀྱི་ཧང་སང་བའི་ད་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཡིན་ན་འདི་ནང་བཞིན་ས་གནས་ག་བ་ཡིན་པ་ཡིན་ན་ཅིག་ད་ཨ་ནི་ཁོ་རང་ག་བ་ཕེབས་ཡོད་ན་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཟེར་ངས་གཙོ་བོ་ཞུ་གི་ཡོད། དེ་རིང་ང་ཚོ་དེ་ཕེབས་བསུ་ལ་བཅར་ཡ་དེ་ཨ་ནི་ང་ཚོ་གཅིག་གི་རྒྱབ་སྐྱོར་མཚོན་བྱེད་རེད་བ་ལ། རྒྱབ་སྐྱོར་མཚོན་བྱེད་ནང་དེ་ཞུ་ཚང་མ། ཨ་ལེ་ཧོ་དེ་ནས་ཡ་ས་ག་ར་རེད། མོར་ཆེན་པོ་བྱེད་རོགས་དེ་ལ། བདེ་ལེགས། དགོངས་དག་དེ་སིའུ་ཆ་ས། ག་ག་ད་ང་ཚོ་དེ་སླེབས་ནས་ཞེ་དྲག་འགྲོ་མེད། ང་ཚོ་བ་རྒྱག་ས་ཤོག་གེ། ཨ་ལེ་ལགས་སོ། ཡང་ཌལ་ཧོ་སི་ལྷག་འགྲོ་བར་ད། ང་ཚོ་དེ་སླེབས་མ་སོང་ལགས་ཅེས་ནས་རེད་བ་ལ། ཡ་ཡ་ཨོ་ཁེ། ཡ་དེ། ད་ཌལ་ཧོ་སི་ལ་ཡ་ད་ཡ་ཐོན་ཡ་རེད། ཨོ་ལགས་སོ། ད་ཡ་དེ་ཌལ་ཧོ་སི་ལ་ཡ་ཐོན་འགྲོ་ཡ་རེད། ལགས་སོ། ག་ལེ་ཕེབས་གོ། ལགས་སོ། བོད་རྒྱལ་ལོ། ཚིག་ཞིག་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་འདི་དང་པོ་དེ་ལ། གནས་ཚུལ་ཚང་མ་ནི་དེ་རྗེས་གནམ་གཤིས་གྲང་མོ་ལས་དེ་ལས་འགུལ་རྒྱག་གི་དགོངས་དག་ཞུ་ན་མཉམ་དུ་ནས་བཀྲ་ཤིས་བདེ་ལེགས་དང་པོ་དེ་ལ་བ། ཨ་ནི་ད་དེ་རིང་ང་འདིར་སླེབས་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། ག་ཅི་འདྲ་རེད་ལབ་ན། ད་ང་ཚང་མ་ཧ་གོ་རེད་བ། པཎྜི་ཏ་ནེ་རུ་སྐབས་ལ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ལབ་ཚར། རྒྱ་གར་གྱི་པྲའིམ་མི་ནིས་ཊར། དེ་ནས་ད་ལྟ་གཞུང་ལ་མ་ག་ལེ་ག་ལེ་སླེབས་དུས་ཨ་ཊལ་བི་ཧ་རི་ཝཱཇ་པེ་ཡི་ཁོང་གིས་ཡང་འདི་རང་རྐྱང་སྐད་ཆ་འདི་རང་རྐྱང་མ་བཤད། བོད་འདི་རྒྱ་མིའི་ཆ་ཤས་རེད་ལབ། ད་འདི་རྒྱ་གར་གྱིས་བོད་འདི་རྒྱ་མིའི་ཆ་ཤས་མ་རེད་ལབ་ཡ་ཅིག་བཟོ་བར་ད། ད་འདི་ག་འདྲ་ཞིག་བཟོ་བར་ད། ད་ལུང་པ་ལུང་པ་གནས་སྟངས་ཁེལ་བསྡད་དུས་ཙམ་པ་ལ་ཁོ་ཚོ་ལམ་སང་ནི་ཁོ་ཚོ་སྐད་ཆ་འགྲོ་མ་རེད། ད་ལྟ་མང་ལ་ད་ལྟ་མེད་ལབ་ཡ་འདི་ནི་ཡོད་མ་རེད། ད་སྙིང་རྗེ་མོ་ཅིག་ནང་ནས་གཟེངས་རྟགས་དེ་ཕུལ་ཐུབ་ན། ད་ག་རེ་ཁྱད་པར་འདུག་ལབ་ན། གཟེངས་རྟགས་དེ་ཕུལ་དུས་ཙམ་པ་ལ་མི་ཞིག་ལ་ཕུལ་དུས་མི་དེ་གི་ལུང་པ་དེ་མཉམ་དུ་ལབ་རོགས་ལ། ལུང་པ་མེད་རྒྱུ་མི་ཞིག་ཕུལ་མ་རོགས། སི་ཊེ་ཊ་སི་མི་ལ་སུ་ལ་ཕུལ་མ་རོགས། ད་འདི་གི་སི་ཊེབ་དང་པོ་འདྲ་ཅིག་ད་ང་རང་གི་མཐོང་ཚུལ་ལ་ཚོར་བ་འདྲ་དེ་འདྲ་ཚོར་བ་ད་ཡིན། ད་འགྲིག་ཡོད་ན་མེད་ན་ལ་ད་འདི་རྗེས་ཀྱི་ཆ་རོགས། ཨ་ནི་ངས་དང་པོ་འདི་བྱེད་དུས་ཙམ་པ་ལ་ང་ལ་མི་མང་པོ་ཅིག་ག་ལ་ཟེར་ན། ད་ཁྱེད་རང་བོད་པ་རེད། བོད་པ་ཅིག་གིས་སོ་སོ་བོད་པའི་བླ་མ་ལ་སྤྲད་ད་ལབ་ན། ཏག་ཏག་འདི་རེད། ཡག་པོ་ཡོད་མ་རེད། དེ་འདྲ་ལབ་མཁན་བྱུང་སོང་ལབ་འདུག་མོ། ཡིན་ན་ངས་འདི་དུས་རི་སར་ཆུང་ཆུང་ཅིག་ག་རེ་བྱས་ཡོད་ལབ་ན། བྷ་རད་རཏྣ་དེ་རྒྱ་གར་གྱི་མི་སེར་མེད་རྒྱུ་མི་ག་ཚོད་ལ་ཐོབ་ཡོད་རེད། མ་དར་ཊེ་རེ་ས། ནེལ་སན་མན་ཌེ་ལ། མ་དར་ཊེ་རེ་ས་འདྲ་ཆ་བཞག་ན། མ་དར་ཊེ་རེ་ས་ལ་རག་ཡ་ལ། མ་དར་ཊེ་རེ་ས་ཚོགས་པ་གིས་ལོ་23་དཀའ་ལས་བརྒྱབ། ཁོང་ལ་བྷ་རད་རཏྣ་ཐོབ་པའི་ཆེད། དེ་འདྲ་ང་ཚོ་ཡིན་ན་ང་ཚོ་དེ་འདྲ་ཞུ་ཆོག་པ་ཞིག་རེད་དོ། དེ་འདྲའི་དེ་ལ་ལས་འགུལ་འདི་འདུག་ཞིག་འགོ་བཙུགས། ད་ལས་འགུལ་འདི་འགོ་བཙུགས་དུས་ཁ་སང་ད་ང་དེ་རིང་ཌལ་ཧོ་སི་འདུག་སེ་སླེབས་དུས་ཌལ་ཧོ་སི་འདི་ད་གཞིས་ཆགས་ལ་རེད། ད་བོད་པ་ཐུག་ས་ལ་རེད། 39པ་དེ་ཆགས་ཡོད། ད་ལྟ་ས་ལ་དང་པོ་ཞིག་རེད་བ། ད་ད་ལྟ་ཌལ་ཧོ་སི་39པ་དེ་ཆགས་ཡོད། རྡ་རམ་ས་ལ་བྱས། རྡ་རམ་ས་ལ་ནས་ཨ་ནི་འབྲས་ལྗོངས་ཕྱིན། འབྲས་ལྗོངས་སྦིར། ཅོན་ཏ་ར། མཚོ་པདྨ། མ་ན་ལི། ཨ་ནི་དེ་དུས་ལ་དྭགས་འགྲོ་ཡ་རེད། ཡིན་ན་ལ་དྭགས་སྒོ་བརྒྱབ་བཞག་འདུག་ལ་དྭགས་འགྲོ་ཡ་མི་འདུག་ཨ་ནི་མར་ཤིམ་ལ། སོ་ལན། དོ་ལན་ཇི། ཅན་ཌི་གར། ཨ་ནི་ཨམ་བྷ་ལ། པོན་ཊ། ཀམ་རོ། ས་ཐོན། པུར་ཝ་ལ། ག་རེ་མེན་པཊ། བན་དྷ་ར། ཨ་ནི་འདུག་སེ་སེ་མ་ཨ་ནི་ལྷོ་ཕྱོགས་ཤེས་བྱ་མི་འགྲོ། ཨ་ནི་ལོ་ནས་ཡང་ཅིག་གུ་ཇུ་རཱཏ་ད་ལྟ་སི་ཊེ་ཅུ་ཨོཕ་འདི་ཡོད། ཡུ་ནི་ཊི། ད་ལྟ་སར་དར་ཝ་ལབ་བྷའི་པ་ཊེལ། གང་ཟེར་ན་ཁོང་ཡང་ང་ཚོ་བོད་པའི་གི་རྒྱལ་རབས་ནང་ཡང་གནད་འགག་ཆེན་པོ་ཆགས་ཡོད་པ་མེད་ན། ཁོང་གི་ཀ་མེན་ཁོང་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་ནེ་རུ་གིས་རྒྱ་མི་ལ་རོགས་པ་བྱེད་དུས་ཁོང་ར་དང་མ་ཕྱི་རྒྱ་མི་ལ་ཡིད་ཆེས་མ་ཕྱི་བོད་ལ་རྒྱབ་སྐྱོར་བྱེད་དགོས་རེད་ལབ་མཁན་གཙོ་བོ་གཅིག་ཁོང་ཆགས་ཡོད་པ། དེ་ཕྱིར་ཕ་གིར་ཕྱིན་ཨ་ནི་ཕུལ་ཡིན་ཕར་ནང་ལོག་ལ་དེ་འདི་ད་ལས་འགུལ་བཟོ་ཡ་དེ་དེ་འདྲ་འགྲོ་ཅིག་ད་ང་དེར་སླེབས་ཡ་གི་རྒྱུ་མཚན་ག་རེ་ལབ་ན། ས་གནས་ས་ཐོག་ལ་འགྲོ་ནས། ད་ང་ཁ་སང་མཚན་རྟགས་བསྡུ་རུབ་བྱེད་དགོས། མཚན་རྟགས་བསྡུ་རུབ་བྱེད་དུས་ང་ཤིམ་ལ་སླེབས། ཤིམ་ལ་སླེབས་དུས་ག་ལ་ད་ནི་ད་ལྟ་སྐུ་སྒེར་ཡིག་ཚང་ནས་ད་ལྟ་སྐུ་ངོ་འཆི་མེད་རིག་འཛིན་མཆོག་གིས་ནི་ཕོན་སླེབས་སོང་། ཕོན་སླེབས་ནས་ནི་སྐད་ཆ་དེ་ག་ལ་ཟེར་ལབ་ན། ད་དེ་ལས་འགུལ་དེ་ཁྱོད་ལ་མཚམས་བཞག་དགོས་འདུག་ཟེར། ཁོང་གིས་ལས་འགུལ་དེ་མཚམས་བཞག་དགོས་འདུག་གང་ཡིན་ཟེར་ན། ད་ལྟ་དང་པོ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ཁྱེད་རང་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་ཅིག་བོད་པ་རང་གི་བླ་མ་ཅིག་ལ་གསོལ་རས་གནང་དང་ལབ་ན་དེ་ཁྱད་མཚར་པོ་ཅིག་འདུག་དང་པོ་དེ་ལ། གཉིས་པ་དེ་ལ་རྒྱལ་བ་རིན་པོ་ཆེ་ད་ལྟ་རྒྱ་གར་ལུང་པ་ལ་མགྲོན་པོ་བྱས་ནས་བཞུགས་ཡོད་རེད། ཨ་ནི་མགྲོན་པོ་བྱས་ནས་བཞུགས་དུས་ལུང་པ་དེ་གི་དཔོན་པོ་ལ་ཡང་དེ་འདྲས་ཀྱི་བསྙད་བཀོ་བསྡད་ན་དེ་ཡག་པོ་མི་འདུག་འགྲོ་འདུག་དེ་འདྲས་བྱས་ནས་ནི་མཚམས་བཞག་བཞག་ན་ཡག་པོ་འདུག་ལབ་ཁོང་འདུག་སེ་བཀའ་ཕེབས་དང་དེ་ནི་ངས་མཚན་རྟགས་བསྡུ་རུབ་བྱས་ཏེ་ངས་ཕ་གིར་མཚམས་བཞག་བཞག་ཕ་གི་ནས་མཚམས་བཞག་ཡིན་ན་ད་ང་སྐོར་སྐྱོད་དེ་རང་འཇགས་འགྲོ་དགོས། ག་ཅི་འགྲོ་གི་ཡོད་ལབ་ན། མཚན་རྟགས་མ་བསྡུ་ན་ང་ཚོ་ག་རེ་བྱེད་ཡ་འདུག་ལབ་ན། ད་བོད་པའི་སྤྱི་ཚོགས་ནང་ང་ཚོ་ལྟ་དགོས་རེད་བ། ཚོགས་པ་ཁག་གཅིག་པུ་གཅིག་གིས་ང་ཚོ་གི་བོད་ཀྱི་རྩ་དོན་གྱི་ཆེད་དུ་ད་ཅིག་ལས་འགུལ་སྤེལ་གྱི་ཡོད་ད། སྒེར་ཕྱོགས་ནས་སྒེར་གྱི་བྱེད་མཁན་དེ་འདྲ་མི་འདུག་ཨ་སུ་གང་། ད་འདི་གལ་ཆེན་པོ་ཆགས་བཞག་ལ་ཡིན། ད་མ་ས་གནས་ས་ཐོག་འགྲོ་ནས་མི་ཚང་མར་རི་ཀུ་ཨེ་སི་ཊི་ག་རེ་བྱེད་ཀྱི་ཡོད། ང་ཚོ་ཚང་མ་ལ་རིག་པ་ཡོད་རེད། ང་ཚོ་ཚང་མ་ལ་སོ་སོ་སོ་གི་ད་ག་ལབ་དགོས་རེད། སི་ཀིལ་ལབ་དགོས་རེད། ཊེ་ལེན་ཊི་ལབ་དགོས་རེད། ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། ང་ཚང་མ་སོ་སོ་སོ་སི་ཀིལ་ལ་ད་ང་འགྲོ་ཆ་བཞག་ན་ང་སྒོག་པ་བཏང་ཡ་དགའ་བོ་རེད། དེ་ངས་སྒོག་པ་བཏང་ནས་རྒྱ་གར་འགྲན་ཡ་འགྲོ་བཞག་ན་ཡོད་ད། ཁྱད་པར་འགྲོ་གི་འདུག་ད། ཁ་སང་ང་ཤིམ་ལ་ནས་ད་ལྟ་སྐུ་ངོ་གི་ད་ལྟ་འཆི་མེད་རིག་འཛིན་གྱི་ཕོན་སླེབས་པ་ད། འདི་གི་སང་ཉིན་ཉི་མ་གཉིས་བར་དུ་ལ་རྒྱ་གར་ད་ནས་ཕོན་སླེབས་འདུག་ད་ཁྱོད་མཚམས་བཞག་ཚར་ཡིན་པས། ཁྱོད་འགྲོ་གི་ཡོད་པས། ཁྱོད་སུ་ཡིན་ལབ་པ། ང་ལྡི་ལི་ནས་ལབ་ཀྱི་འདུག་གསང་བའི་ལས་ཁུངས་ནས་ཅིག་ཅིག་ནང་སྲིད་ནས་ལབ་ཀྱི་དེ་འདྲ་རེད་ཤག་ད། ད་ཁོ་གུ་མོ་ཕོན་ཡིན་པས། That means ད་ང་ཚོ་མི་དཀྱུས་མ་གཅིག་གིས་བྱས་ན་འགུལ་སྐྱོད་ཐེབས་ཀྱི་ཡོད་ས་རེད། འདི་རེད་ཟེར། ཡིན་ན་ད་ཕྱིས་སུ་དེ་ནས་མ་ཅན་ཌི་གར་སླེབས་དུས་སྐུ་ངོ་མཉམ་དུ་ཕོན་ལ་སྐད་ཆ་མང་པོ་བཤད། སྐད་ཆ་མང་པོ་བཤད་དུས་དེ་ནས་ཕ་གི་ནས་གསང་བའི་ལས་ཁུངས་དེ་ཚོ་ཏོག་ཙམ་དོགས་པ་འདུག་ཟེར་གྱི་ཡོད་ས། སྐུ་སྒེར་རང་གིས་ང་ལ་བཏང་མེད་ན་ལབ་ཡ་ཞིག་ད་ལས་འགུལ་སྤེལ་ཤོག་ལབ་ཡ་དེ་འདྲས་ཀྱི་དོགས་པ་འདུག་ད་ནི་ཚོགས་པ་ཁག་གི་དེ་འདྲའི་དོགས་པ་དེ་འདྲས་ཀྱི་ཏོག་ཙམ་ཡོད་ས་རེད། དེ་ཕྱིར་ད་མཚན་རྟགས་བསྡུ་རུབ་ཅིག་མཚམས་བཞག་ཤག་ཡིན་ན་ད་ང་ཚོ་ས་གནས་ས་ཐོག་ལ་མི་འདུག་ང་ཚོ་ཀུན་ཏུ་ཧོང་གི་དགུང་ལོ་113་བཞུགས་ཀྱི་ལ་ང་ཚང་མ་དགའ་བསྡད་ད། ང་ཚང་མ་ཅིག་ད་དགའ་ཡ་གི་གནས་ཚུལ་རེད། ཡིན་ན་དགའ་ཡ་ལས་མང་སོང་སེམས་ཁྲལ་བྱེད་ཡ་གནས་ཚུལ་བྱས། ད་ལྟ་དགུང་ལོ་ག་ཚོད་ཕེབས། 80་ག་ཚོད་ཕེབས་ཤག་ད་ག་ཚོད་ལྷག་ཤག་ཡོད་མ་རེད། ཏོག་ཙམ་ལྷག་ཡོད་མ་རེད། ང་ཚོ་ད་འདིར་དུས་ཚོད་འགོར་མ་རེད། སོ་སོ་སོ་ཚོགས་པ་ཁག་དང་ལས་ཁུངས་ཁག་ད་བྱེད་བསྡད་ཡོད་རེད་ལས་ཀ། ཡིན་ན་ང་ཚོ་སྒེར་ངོས་ནས་རེད་བ། ད་ག་རེ་བྱེད་ཐུབ་ན་བྱེད་དགོས། ཆུང་ཆུང་ཅིག་བྱེད་ཐུབ་ན་བྱེད་དགོས་རེད། ཆེན་པོ་བྱེད་ཐུབ་ན་བྱེད་དགོས། ག་རེ་བྱེད་ཐུབ་ཐུབ་བྱེད་དགོས། ད་སོ་སོ་ལུང་པ་ཆེ་སུ་བསྡད་བསྡད་ན་དུས་ཚོད་འཕྲོ་བརླག་རེད་ཤག་གང་ཡིན་ཟེར་ན་བསྡད་བསྡད་ན་ང་ནང་ལ་དཀའ་ངལ་ཡོད། ང་སྐྱེ་དམན་དཀའ་ལས་ཡོད། སྤུ་གུ་དཀའ་ངལ་ཡོད། ཁོ་བ་དཀའ་ལས་ཡོད། ལས་ཀ་དཀའ་ལས་ཡོད་ལབ་བསྡད་ན་དཀའ་ངལ་ནི་བཟོ་ཡ་རེད་མི་འདུག་ཞོགས་ཀས་དགོང་དག་བར་དུ་ལས་ཀ་བྱེད་དགོས་ལ་དཀའ་ངལ་དེ་ནི་རང་འཇགས་བསྡད་ཡ་རེད་ཤག་ཤ་ད་ཞོར་ལ་ར་བ་ཤུགས་རྒྱག་གི་མི་འདུག་ག་རེ་བྱེད་ཐུབ་ཐུབ་ད་ང་ཚོ་བྱེད་དགོས་རེད་ད། ད་འདི་མི་མང་སྨོན་ལམ་རྒྱག་ག་ལས་རི་ཀུ་ཨེ་སི་ཊི་བྱེད་ག་ལས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཟེར། ཆུང་ཆུང་ང་བྱེད་ན་ཡོང་གི་མ་རེད་ལབ་ཡ་མི་འདུག་ད་ང་ཁ་ཚ་འགོ་བཙུགས་དུས་ངས་དེ་འདྲས་མེད། ང་གཅིག་ཡོད་པ་སྐད་གྲགས་འགྲོ་ཕྱིན་འགྲོ་ང་ག་རེ་བྱས་རེད། ས་གནས་ས་ཐོག་འགྲོ་ཚོགས་པ་ཁག་ནས་མཚན་རྟགས་བསྡུ་རུབ་བྱེད་ཐབས་ཐབས་འགྲོ་ཆོག་པ་བསམ་སོང་། ཡིན་ན་མི་འགྲོ། དེ་འདྲས་གསར་འགོད་གསལ་བསྒྲགས་བྱས་ནས་དཔེ་སྐད་གྲགས་ཆེན་པོ་དཔེ་ཆགས་འགྲོ་སོང་། ཡིན་ན་ད་འདི་གི་ལོ་འགུལ་སྐྱོད་པ་ཀ་ཐེབས་ཡོད་ད། ང་ཚོ་བོད་པ་ནང་ལོགས་ཡིན་ན་རེད། ལྷག་པར་དུ་རྒྱ་གར། ཚེ་རིང་ཡེ་ཤེས་ལགས་ཀྱིས་ད་ལྟ་དེ་སྦག་སྦག་སྐོར་སྐྱོད་ནང་ལ་ཡ་སྦག་སྦག་འདི་རེད། ད་ཁོ་རང་དེ་རྒྱ་གར་རྒྱལ་ཡོངས་ནང་ལ་ཡ་སྐོར་སྐྱོད་གནང་བྱས་སྦག་སྦག་འདི་གཉིས་ལ་ཞེན་པ་བྱས་ས་རེད་བ། བྱས་ཙང་འདི་ཨ་ནི་ག་རེ་ཟེར་ལོག་ཌའུན་ཆགས་ནས་ཤི་ལོང་དང་འདིའི་སའིཌ་དེ་བ་ལ་ཡ་སྦག་སྦག་བཞག་དགོས་པ་ཆགས་འདུག་བ། བྱས་ཙང་ཨ་ནི་ད་ལྟ་གཞི་ནས་ཡང་ག་རེ་ཟེར་དགོས་རེད་ཡང་། ཁ་སང་ཉེ་ཆར་རང་ཨ་ནི་དེ་ཡང་འགོ་བཙུགས་འདུག་བ། སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ། འོ་དེ་འདྲ་རེད་ཤག་དང་པོ་མཚན་ལ་ཡ་ནི་དེ་ང་ཚོ་བཟོ་གྲྭའི་མགྲོན་ཁང་ལ་བཞུགས་བྱས་ད་དེ་རིང་། ཨ་ནི་ད་ལྟ་ཆུ་ཚོད་ཨ་ནི་7་པ་ཟིན་འགྲོ་འདུག་བྱས་ཙང་ཨ་ནི་ཆུ་ཚོད་7་པ་ཞོགས་ཀའི་ཆུ་ཚོད་7་པ། གནམ་གཤིས་དེ་གྲང་མོ་ཆགས་སོང་བ། ཉི་མ་གསུམ་ཅིག་གྲང་མོ་ཆགས་སོང་། བྱས་ཙང་ཨ་ནི་ཆུ་ཚོད་7་པ་ལ་ཡ་ཁ་ཐུག་ཕར་ཨ་ནི་མ་ན་ལི་དེ་ནས་ལ་དྭགས་བརྒྱུད་བྱས་ཨ་ནི་ཕེབས་འགྲོ་ཡ་རེད། བྱས་ཙང་ཨ་ནི་ང་ཚོ་དེ་ད་ལྟ་ཚེ་རིང་ཡེ་ཤེས་ལགས་ལ་ཡ་ཨ་ནི་མཇལ་དར་ཅིག་ཕུལ་བྱས་ད་ང་རང་ཚོ་ཌལ་ཧོ་སི་མི་མང་ཚང་མས་ཀྱི་ཚབ་བྱས་བྱས་ཨ་ནི་མཇལ་དར་ཁོ་རང་ལ་ཡ་ཨ་ནི་ཅིག་ལས་འགུལ་དེ། ལས་འགུལ་ཨ་ནི་ཅིག་གི་ཚགས་ཚུད་པོ་ཡག་པོ་ཡོང་ཡ་དང་ཁོ་རང་བྱ་བ་ལམ་འགྲོ་ཡོང་ཡའི་ཆེད་དུ་ལ་ཡ་ཨ་ནི་ཅིག་མཇལ་དར་ཅིག་གཡོག་བྱས་ཨ་ནི་སྨོན་འདུན་ཞུ་ཡ་རེད། འོ་དེ་བོད་ཀྱི་སྒང་ནས་རྒྱང་བྱས་ན་མ་ཞིག་ད་ལྟ་ང་ལ་སྣུམ་ཚུལ་བཏང་ཡོད་རོགས་རེད། ང་དེ་སི་ཊོབ་པིས་དགོས་རོགས་ཞུ་ལོ། ད་མ་ཟིན་གི། ཨ་ནི་ཡར་འགྲོ་ར་ཨུ་ཕྱི་དེ་དེ་ལས་ག་ས་ཅང་ལ་16670་ཕིཊ། དེ་ནས་མར་འགྲོ་ཨུ་ཕྱི། དེ་ནས་མར་ཞིག་དང་བླངས་ལ་དང་བླངས་ལ་ནི་མར་འགྲོ་གླེ། ཨ་ལེ་གླེ་དེ་མར་དེ་མར་ཡོད་རེད། ག་ཚོད་དེ་ཕིཊ་ག་ཚོད་རེད་ཕིཊ་ལེ། གླེ་དེ་1150་རོ། ཨ་ལེ་ལེ། ཡ་ཡ་ད་མེ་ཆར་གི། རེད་རེད་རེད། མེ་ཆར་གི་ཊུར་འགྲོ་རྒྱུ་མེ་མོ་རི་རེད་བ། ལགས་སོ། རེ་ག་ལེ་ཕེབས་གོ། ཧའི།